ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ་སྲིད་འཛིན་ཌོ་ནལ་ཊམ་གྱི་རྒྱབ་སྐྱོར་བ་མི་ཚོགས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་ཁང་ཆེན་གྱི་ཐོག་ལ་དྲག་རྒོལ་བྱས་ཏེ་ལོ་གཅིག་སོང་བའི་རྗེས་སུ་ཡང་། ཌོ་ནལ་ཊམ་གྱིས་ངོ་དེབ་དང་ཡུ་ཊུབ། ཊུ་ཝི་ཊར་བཅས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་དེ་དག་ད་ལྟ་ཡང་བེད་སྤྱོད་བྱེད་ཆོག་གི་མེད་པ་རེད། It's not a fair situation. Very, very bad for this country. གནས་ཚུལ་འདི་དྲང་བདེན་མ་རེད། རྒྱལ་ཁབ་འདི་དང་འཛམ་གླིང་སྤྱི་ཡོངས་ཀྱི་ཆེད་དུ་གནས་ཚུལ་ཧ་ཅང་ངན་པ་ཞིག་རེད། January 6th was certainly a moment of ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ་དེ་ནི་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གིས་དཔྱད་ཞིབ་བྱེད་རྒྱུའི་དུས་སྐབས་ཤིག་རེད། ཌོ་ནལ་ཊམ་གྱིས་ཟིང་འཁྲུག་སློང་རྒྱུར་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་དེ་དག་བེད་སྤྱོད་བྱས་ཡོད་པའི་སྐྱོན་འཛུགས་བྱས་ཏེ། ཌོ་ནལ་ཊམ་གྱི་ཐོག་ལ་དྲ་རྒྱ་དེ་དག་བེད་སྤྱོད་བྱེད་མི་ཆོག་པའི་དམ་དྲག་བཀོད་འདོམས་བྱས་ཡོད་པ་རེད། གནས་ཚུལ་འདི་ཡིས་སྲིད་དོན་གྱི་འགོ་ཁྲིད་ཚོས་དྲ་རྒྱའི་བརྒྱུད་ལམ་གྱི་སྒྲིག་གཞི་ཁག་ལ་ཕྱོགས་འགལ་བྱས་པ་ཡིན་ན། དྲ་རྒྱའི་བཟོ་ཚོང་ལས་ཁང་དེ་དག་ལ་དབང་ཤུགས་ཇི་ཙམ་ཡོད་པ་དེ་ཡང་གསལ་སྟོན་བྱས་ཡོད་པ་རེད། འོན་ཀྱང་ཕྱི་ཟླ་དང་པོའི་ཚེས་6གི་རྗེས་སུ་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གིས་དམ་དྲག་དེ་དག་བྱས་པར་ལྟོས་མེད་ཀྱིས། ཌོ་ནལ་ཊམ་གྱིས་དེའི་སྔོན་དུ་ལོ་མང་གི་རིང་ལ་དྲ་རྒྱའི་བརྒྱུད་ལམ་དེ་དག་གི་སྒྲིག་གཞིར་རྩིས་མེད་བྱས་པ་དེ་དག་བཟོད་བསྲན་བྱས་པའི་རྐྱེན་གྱིས། སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གིས་ཌོ་ནལ་ཊམ་གྱི་ཐོག་ལ་དམ་དྲག་བྱས་པ་དེ་དག་ནི་ཕྱིས་དྲགས་པ་ཡིན་པའི་སྐྱོན་བརྗོད་ཡང་བྱུང་ཡོད་པ་རེད། སྤྱི་ཚོགས་དྲ་རྒྱའི་བཟོ་ཚོང་ལས་ཁང་ཁག་གིས་དྲ་རྒྱའི་བརྒྱུད་ལམ་གྱི་བདེ་འཇགས་སྲུང་སྐྱོབ་བྱེད་རྒྱུའི་ཆེད་དུ་ཁོང་ཚོས་རྒྱུན་མཐུད་ནས་འབད་བརྩོན་བྱེད་ཀྱི་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། You also have to take into consideration a broader ecosystem. ཊུ་ཝི་ཊར་གྱིས་ཕྱི་ཟླ་དང་པོའི་ཚེས་6གི་དོན་རྐྱེན་འདིའི་སྔོན་དུ་གནས་ཚུལ་ལོག་པ་དང་འཁྱོག་བཤད་ཁྱབ་སྤེལ་བྱས་པའི་འགན་འཁྲི་གང་འཚམ་ཞིག་ཡོད་ཅེས་ངོས་ལེན་ཡང་བྱས་ཡོད་པ་རེད། དཔལ་འབྱོར་ལམ་སྲོལ་སྤྱི་ཡོངས་ཀྱི་གནས་སྟངས་ལ་བསམ་ཞིབ་བྱེད་དགོས་པ་རེད། འདི་ནི་འཕྲུལ་ལས་ལག་རྩལ་གྱི་སྡིངས་ཆ་དེ་བེད་སྤྱོད་བྱས་པའི་སྐོར་གྱི་གནས་ཚུལ་གཅིག་པུ་མ་རེད། དཔེར་ན། ཊུ་ཝི་ཊར་དྲ་རྒྱ་ཡིས་ཏོག་དབྱིབས་ནད་དུག་གི་སྐོར་ལ་གནས་ཚུལ་ལོག་བཤད་བྱེད་མཁན་གྱི་ཐོག་ལ་དམ་དྲག་གི་སྲིད་བྱུས་གཏན་འབེབས་བྱས་ཡོད་པ་རེད། Whether or not they've actually changed how they think about དྲ་རྒྱའི་བརྒྱུད་ལམ་དེ་དག་གིས་དངོས་འབྲེལ་གྱི་བསྒྱུར་བཅོས་བཏང་ཡོད་མེད་ལ་མ་ལྟོས་པར། གཙོ་བོ་དེ་ནི་ཁོང་ཚོས་ཚོང་ཟོག་དེ་དག་བེད་སྤྱོད་བྱེད་སྟངས་ངོ་མའི་ཐད་ལ་དོན་ཕན་གྱི་འགྱུར་བ་བཏང་ཡོད་མེད་དེ་རེད། དེར་བརྟེན་གཟུར་གནས་ཉམས་ཞིབ་པ་ཚོས་བརྗོད་དོན་བྱས་ན། འདི་ལོའི་འོས་བསྡུ་ཁག་ལ་དཔྱད་ཞིབ་བྱས་པར་གཞིགས་ན། སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་དེ་དག་གིས་ད་དུང་ཡང་རྙོག་ཟིང་སློང་སྲིད་པའི་ཉེན་ཁ་ཡོད་མུས་ཡིན་པ་རེད། We really need to start planning now. ང་ཚོས་གནས་ཚུལ་ཚང་མའི་ཐོག་ལ་འཆར་གཞི་འགོ་འཛུགས་བྱེད་དགོས་ཀྱི་རེད། ངས་དྲ་རྒྱའི་བཟོ་ཚོང་ལས་ཁང་དེ་དག་གིས་བསྒྱུར་བཅོས་ཀྱི་ལས་དོན་དགོས་ངེས་བྱས་ཡོད་པའི་གནས་ཚུལ་མཐོང་གི་མི་འདུག་དྲ་རྒྱའི་བཟོ་ཚོང་ལས་ཁང་ཁག་གིས་ཚོང་ཟོག་ཁྱབ་བསྒྲགས་སོགས་ཀྱི་བརྒྱུད་ནས་དངུལ་གྱི་ཁེ་ཕན་བཟོ་ཐབས་ཀྱི་ཐབས་ཤེས་འདྲ་མིན་ཞིག་ལག་ལེན་བསྟར་གྱི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། A lot of these platforms have made tweaks around the edges, but at the end of the day, དྲ་རྒྱའི་བརྒྱུད་ལམ་དེ་དག་ཕལ་ཆེ་བས་ཐབས་ཤེས་འདྲ་མིན་ཞིག་བེད་སྤྱོད་བྱེད་ཀྱི་ཡོད་རེད། ཡིན་ན་ཡང་གལ་ཆེ་བ་དེ་ལ་ཁོང་ཚོའི་ཚོང་ལས་ཀྱི་སྒྲོམ་གཞི་དེ་ནི་འོས་བསྡུའི་སྐོར་ལ་གནས་ཚུལ་རྫུན་མ་དང་མི་རིགས་ཀྱི་འཁོན་འཛིན་འཐབ་འཁྲུག་ལྟ་བུའི་གནས་ཚུལ་འདིའི་རིགས་ཆེ་བཟོ་དང་ཁྱབ་སྤེལ་བྱེད་རྒྱུའི་ནུས་པ་ཡོད་པ་ཞིག་རེད། མཐའ་དོན་དུ་འབྱུང་འགྱུར་ལོའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གིས་རྩོད་རྙོག་ཅན་གྱི་གཏམ་བཤད་ཀྱི་ནང་དོན་ཁག་ལ་ཞིབ་འཇུག་བྱེད་རྒྱུར་བསྒྱུར་བཅོས་གཏོང་དགོས་པ་དང་། དེ་བཞིན་ཁོང་ཚོའི་ལས་དོན་བྱེད་ཕྱོགས་ཀྱི་ཐད་ལ་ཕྱི་གསལ་ནང་གསལ་ཆེ་ཙམ་ཡོང་ཐབས་སུ་སྒྲིག་གཞི་ཁག་ཅིག་གཏན་འབེབས་གནང་རྒྱུར་འབད་བརྩོན་གནང་སྲིད་པ་རེད།